རྡུང་ཐིག་གོ། ཨ་ཡ་ཡ། ཁྱོད་གཉིས་ཀྱིས་གྱོང་འདུག་ཨེ་ཤེས། རྡུང་ཤེས་ཨེ་ཡིན། འདི་ལ་ཅི་འདྲ་ཟེར་གི་རེད། གྱོང་ཐོ་ཟེར་ར། གྱོང་ཐོ་ཟེར། འདི་མགོ་ལ། དེ་གྱོང་ས་ཁ་ས་རྒྱག་ས། གྱོང་ས། སི་ཀ་ལ་རྒྱག་ཟེར་ར་ཨ་རེད། སི་ལ་རྒྱག་ས། འདི་ལ། དེ་ལ་གྱོང་ཧྲོ། གྱོང་ཧྲོ། གྱོང་ཐོ། ཁྱོད་ཅི་ཟེར། གྱོང་ཐོ། གྱོང་ཐོ་ཨ་ཡ། ཡ་ཡ་ཡ། ཁྱོད་ཀྱི་འདི་ཅི་རེད་འདི། ཨ་རེ་འོ་ཐག་རེད། འོ་རྡོ། སོལ་འཕེན་གྱི་འོ་ཐག་བཟོ་རེད། སོལ་འཕེན་གྱི་འདི། འོ་ཐག་བཟོ་རེད། ཁྱེད་ཚོ་ནི་ཕ་ཡུལ་ནས་ཨ་འདྲ་ལྟ་ལྟ་ལ་ཨ་རེད། ལྟ་ལྟ་རེད། རྒྱུན་ལྡན་རེད། བེད་སྤྱོད་གཏོང་འདི་རེད། སོལ་འདི་རེད་ར་སྐབས། ཁྱོད་འཕེན་ཨེ་ཤེས། འཕེན་ཤེས། ཨ་རེད། ད་ཙི་ཙི་གུ་ནས་ང་ཚོ་ལ་ཅིག་འཕེན་རོགས་ཨ། ཡ་ཡ་ཡ། རེད། ད་རེས་ཁྱོད་ཚོ་གི་ང་ཚོ་གྱོང་གཞས་ལེན་དེ། ཚིག་དེ་ཚོ་དེ་ཁྱོད་གཉིས་ཀྱིས་ཨེ་ཤེས། ང་ཤེས་ཤེས། ཅི་འདྲ་ཟེར་བ་ཚིག་ལ། གྱོང་ལ་དང་པོ་རྡུང་བ་ཤར་ནས་རྡུང་། ཤར་རྡོ་རྗེ་སེམས་དཔའི་མདུན་ནས་རྡུང་། གྱོང་ལ་དང་པོ་དེ། རྡུང་བ་ཤར་ནས་རྡུང་། རྡུང་བ་ཤར་ནས་རྡུང་། ཤར་རྡོ་རྗེ་སེམས་དཔའི་མདུན་ནས་རྡུང་། མདུན་ནས་རྡུང་ཟེར། ད་ང་ཚོ་ཡོང་ད་ཡ། གཅིག་གཉིས་གསུམ། ཡ་ལེ། གྱོང་དང་པོ་རྡུང་བ་ནི་ཤར་ནས་རྡུང་། ཡ་ལེ། ཤར་རྡོ་རྗེ་སེམས་དཔའི་མདུན་ནས་རྡུང་། ཡ་ལེ། གྱོང་དང་པོ་རྡུང་བ་ནི་ཤར་ནས་རྡུང་། ཡ་ལེ། ཤར་རྡོ་རྗེ་སེམས་དཔའི་མདུན་ནས་རྡུང་། ཁྱོད་ལོ་ག་ཚོད་ཡིན། ལོ་24། 24། གྱོང་ག་ཚོད་འདུག་གྱོང་ད་ཙི་ཙི་ཞིག་བརྡུངས་མྱོང་། ཙི་ཙི་ཙི་ཙི། གྱོང་དེ་ནི་དཀའ་མོ་ཨང་གི། ཁ་གི་ལེན་ཤེས་ལེན་ཤེས་ཡིན་ན། ལེན་ཤེས་ལེན་ཤེས་ཡིན་ན་ཡང་སེམས་ཞིབ་པོ་རེད་ར་ཨ་རེད། རེད་རེད། དེ་ལ་མི་དཀའ་ཚེགས་ཕན་ས་ཨ་རེད། ཕན་ཡོད་ཕན་ཡོད་མང་། དེ་ནི་དེ་རིང་སང་ཉིན་རྡུང་ཤེས་ཨེ་ཡོང་། དེ་རིང་སང་ཉིན་ད་རྡུང་ཤེས་མེད། རྡུང་ཤེས་མེད། གདོང་ཁ་འདྲ་གོ་བ་འདྲ་ད་ལེན་གདོང་ཁ་འཚོ་བ་འདྲ་ལེན་དེ་རིང་རྡུང་། དེ་ནི་ལས་ཀ་གཙོ་བོ་ཅི་རེད་ད་ཁྱེད་ཀྱི། ངའི་ལས་ཀ་གཙོ་བོ་དེ་ད་འབྲོག་ལས་རེད། འབྲོག་ལས། འབྲོག་ལས། སོ་རྫི་འགྲོ་གི་ར། སོ་རྫི་རེད་སོ་རྫི། དེ་ནི་ཁྱོད་གི་རྡོ་བཏང་གོ་ཡོད་ཟི་ཡོད་ཟི་ཡོད་ཟི་ཡ་ཡ་ཡ། གི་རྡོ་ཁྱོད་གཉིས་སུ་དགའ་ཡ་ཅིག་འཕེན་དང་། འདི་ར་མ། འདི་སྣེ་མོ་འདི། ཨ་རེ་ཙི་ཙི་དྲག་ལེ། གོན་ཐི་ཡིན་ན་ཁྱེད་རང་གིས་ང་ཚོ་རི་བོ་ཆེ་གྲོང་རྡལ་གི་དེ་ནས་གྱོང་རྡུང་རྒྱུ་གི་རིག་གནས་ལ་སྲུང་སྐྱོབ་བཟོ་བཞིན་ཡོད་རེད་ཟེར། རེད་རེད། དེ་མ་གཞི་གྱོང་རྡུང་རྒྱུ་དེ་ང་ཚོ་མི་སྐྱ་གི་ལས་ཀ་འདྲ་ཅིག་རེད་ལེ། རེད། དེ་ནས་ཁྱེད་རང་གི་འདི་སྲུང་སྐྱོབ་བཟོ་རྒྱུ་གི་སེམས་པ་ཡོད་མིན་ན་འདུན་པ་དེ་ག་འདྲ་ཞིག་བྱས་བྱུང་། དེ་ལ་ང་ཚོ་ཕ་ཡུལ་ནས་རིག་གནས་མང་པོ་ཅིག་ལྷན་ཅིག་ཏུ་འདུས་བསྡད་པའི་ཟློས་གར་ཆུང་ཆུང་ཅིག་ངས་བཟོས་ལེ་ཡིན། ཟློས་གར་དེ་གི་བརྗོད་བྱ་གཙོ་བོ་དེ་རི་བོ་ཆེ་གཙུག་ལག་ཁང་ཆེན་མ་འདི་ཇི་ལྟར་བཞེངས་པའི་གི་སྐོར་གི་བརྗོད་བྱ་གཙོ་བོ་དེ་རེད། དེ་འདི་ཇི་ལྟར་བཞེངས་པའི་གི་སྐོར་དེ་བཤད་ཡོང་དུས། དེ་གི་ནང་དུ་གྱོང་རྡུང་རྒྱུ་གི་རིག་གནས་འདི་མེད་ན་མེད་ཐབས་མེད་དོ། དེ་མེད་སོང་ན་དེ་ཟློས་གར་དེ་ཆ་མ་ཚང་བ་ཆགས་འགྲོ་རེད་ལ། རེད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ངས་དེ་གྱོང་གི་རིག་གནས་དེ་ལ་རྒྱུས་ལོན་བཟོས། དེ་བཟོ་རིང་བཟོ་རིང་བཞིན་དུ་གྱོང་གི་རིག་གནས་དེ་རྩ་ཆེན་པོ་ཡིན་པ་དེ། དེ་ནི་ཅིག་ས་ཆ་འདི་གི་རིག་གནས་གྱ་ནོམ་པ་ཅིག་ཡིན་པ་ཤེས་རུ་དེ་ནི་ལྷག་ཏུ་ཅིག་ཞིབ་འཇུག་བཟོ་རིང་བཟོ་རིང་བཞིན་དུ་ང་ལ་དེ་སྤྲོ་བ་སྤྲང་མོ་ཅིག་ཡར་ཇེ་འཕེལ་ཇེ་འཕེལ་དེ་འདྲ་སོང་ནི་རེད། ད་འདི་རྩ་ཆེན་པོ་རེད། ད་རྒྱུན་ཆད་མི་ལོ་ཐོ་རེད་ད་བསམ་ནི་གི་དེ་བསམ་བློ་དེ་འདྲ་འདྲ་ཅིག་འཁོར་སོང་ལ། ལགས་སོ་ལགས་སོ། ཁྱེད་ལྟ་ན་ང་ཚོ་དཔེར་ན་རི་བོ་ཆེ་དེ་ནས་རི་བོ་ཆེ་གྲོང་རྡལ་གི་དེ་ནས་གྱོང་གཞས་དེ་གཞན་པ་དང་མི་འདྲ་ས་ཅི་འདྲ་ཡོད་ས་རེད། དེ་གཞན་པ་མི་འདྲ་ས་གཙོ་བོ་གཅིག་དེ་ས་ཆ་གཞན་པ་འདྲ་ཡིན་ན་ཁོ་གྱོང་གླུ་གཅིག་དང་གྱོང་གི་ཞབས་བྲོ་གཅིག་རྐྱང་རྐྱང་རེད་དེ་འདུག་ཡིན་ན་ཡང་ང་ཚོ་རི་བོ་ཆེ་གི་གྱོང་དེ་ལ་གྱོང་གླུ་བརྒྱ་ཕྲག་མང་པོ་ལེན་རྒྱུ་ཡོད་པ། གྱོང་གླུ་རེ་རེ་ལ་དབྱངས་རྟ་འགྱུར་ཁུག་མི་འདྲ་བ་རེ་རེ་ཡོད་པ་དེ་ཁྱད་ཆོས་རྩ་བའི་རེད་དེ་དྲན་གི་འདུག་ཁྱད་ཆོས་གཉིས་པ་དེ་ད། རི་བོ་ཆེ་གི་གྱོང་འདི་ཐོག་དང་པོ་བརྡུང་བའི་གནས་སྐབས་སུ། གྱོང་གདན་ཟེར་ལེ་འདྲ་འཛུམ་སྒྲོག་ཟེར་ལེ་འདྲ་མང་པོ་ཅིག་འདོན། དེ་ནས་མགོ་ལ་མ་ཎི་འདོན་རྒྱུ་ཟེར་ལེ་འདྲ་དང་། དེང་སང་ཕ་གྱོང་དངོས་སུ་བརྡུང་བའི་གནས་སྐབས་སུ། དེ་ནས་རྒྱལ་བ་རིགས་ལྔ་ཟེར་ལེ་འདྲ་རྒྱལ་ཆེན་སྡེ་བཞི་ཟེར་ལེ་འདྲ་དང་། དེ་རི་བོ་ཆེ་གི་དགོན་པ་གི་སྐྱབས་མགོན་རྣམ་པ་ཟེར་ལེ་འདྲ་དེ་འདྲ་དང་། དེ་ནས་རི་བོ་ཆེ་གི་ས་ཆ་རི་ཆུ་ནགས་གསུམ་མང་པོ་ལ་བསྟོད་པ་དེ་འཐེན་འཇའ་འོད་མི་སྣ་ར་འཇའ་འོད་དུ་དེ་ནས་སྐྱབས་འགྲོ་གི་སྨོན་ལམ་བཟོ་ནས་རྒྱག་གི་འདུག་གྱོང་གི་སྨོན་ལམ། དེ་འདྲ་རྒྱག་དགོང་མོ་དེ་ལ་སྨོན་ལམ་རྒྱག་དེ་ནས་གཟིམ་གླུ་བཟོ་ནས་ཡང་གྱོང་རྡུང་གི་འདུག་དེ་ཚོ་དེ་གཟིམ་གླུ་ད་གྱོང་རྡུང་མཁན་གྱི་ཕོ་གསར་དང་དེ་ནས་ས་གོན་མཁན་གྱི་མོ་གསར་དེ་ཚོ་རང་རང་སོ་སོ་ཕར་འགྲོ་ནས་དེ་ནས་སྐྱིད་པོ་བདེ་མོ་གི་གཟིམ་ཁོ་ན་མ་འོངས་པ་ལ་སང་ཉིན་ཡང་མགྱོགས་པོ་གི་སྒོ་ནས་ཚུར་གྱོང་ར་ནང་ལ་འཛོམས་ཐུབ་ལེ་དེ་འདྲ་གི་ཆེད་གྱོང་རྡུང་གི་འདུག་དེ་ཚོ་གི་སྐོར་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་ཅིག་རེད།